ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་6པའི་ཚེས་15རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨོ་སི་ཁྲི་ལི་ཡའི་ནང་དུ་མཛད་འཕྲིན་བསྐྱངས་ཡོད་པ་ལྟར། གོང་ས་མཆོག་གིས་མི་མང་ལ་བཀའ་སློབ་གནང་བ་དང་། གདོད་མའི་མི་རིགས་ལ་ཐུགས་ཁྲལ་གནང་བ་ལ་སོགས་པའི་མཛད་འཕྲིན་ལེགས་པར་གྲུབ་འདུག། གཟའ་པ་སངས་ཀྱི་ཉིན་མོར་གོང་ས་མཆོག་གིས་ཨོ་སི་ཁྲི་ལི་ཡའི་ཁུན་སི་ལན་ཌི་ན་ཡོད་པའི་སྦི་རི་སི་སྦེན་ཁང་ཆེན་དུ་མི་མང་3000ལྷག་ལ་ཀུན་སྤྱོད་ཀྱི་སྐོར་ལ་བཀའ་སློབ་གནང་རྗེས། མི་མང་དང་མཉམ་དུ་དྲི་བ་དྲིས་ལན་གནང་ཡོད་པ་དང་། གཟའ་སྤེན་པའི་ཉིན་མོ་འཛམ་གླིང་སྟེང་ན་སྐད་གྲགས་ཡོད་པའི་ཨུ་ལུ་རུ་ཨ་རི་སི་བྲག་རི་ལ་གཟིགས་སྐོར་དུ་ཕེབས་པར་མ་ཟད། ས་གནས་དེ་ན་ཡོད་པའི་གདོད་མའི་མི་རིགས་ཚོའི་སྣེ་ལེན་དང་གོ་སྒྲིག་གནང་བ་ལྟར། ས་གནས་མི་མང་དང་མཉམ་དུ་བཀའ་མོལ་གནང་ཡོད་པ་དང་། གོང་ས་མཆོག་གིས། དེ་རིང་ང་འདིར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ནི་ཁྱེད་རྣམས་ཀྱི་རིག་གནས་ལ་ངས་གུས་ཞབས་ཡོད་པ་མཚོན་ཆེད་ཡིན་ཞེས་གསུངས་ཡོད་པ་དང་། ཡང་གོང་ས་མཆོག་གིས་མི་རིགས་སུ་ཞིག་ཡིན་རུང་རང་རང་གི་རིག་གནས་དང་སྐད་རིགས་རྣམས་མི་ཉམས་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་རེད་ཞེས་གསུངས་འདུག། Important to keep their own traditional name. དེ་ནས་ཡང་གོང་ས་མཆོག་གིས་ཨོ་སི་ཁྲི་ལི་ཡ་རུ་གནས་སྡོད་བྱས་ཡོད་པའི་བོད་མི་ཚོ་དང་མཉམ་དུ་ས་གནས་དེ་གའི་གདོད་མའི་མི་རིགས་དང་རིག་གཞུང་། བོད་ཀྱི་སྐད་ཡིག་དང་རིག་གཞུང་ལ་སོགས་པའི་སྐོར་ལ་ཡང་བཀའ་སློབ་གནང་འདུག། དེ་རིང་གོང་ས་མཆོག་གིས་ཨོ་སི་ཁྲི་ལི་ཡའི་མཛད་འཕྲིན་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་ཁ་བསྒྱུར་ཡོད་པ་རེད། ཉེ་ཆར་བོད་དུ་རང་ལུས་མེར་སྲེག་གཏོང་མཁན་སངས་རྒྱས་མཚོ་དང་འབྲེལ་བ་ཡོད་པར་དོགས་ནས། རྒྱ་ནག་གཞུང་གིས་ཁོ་མོའི་ཁྱོ་ག་དང་ཆོས་དཔོན་ཞང་ཆོས་འཁོར་དགོན་པའི་གྲྭ་བ་ཁག་ཅིག་སྔ་རྗེས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཟླ་བ་སྔོན་མའི་ཚེས་27ཉིན་གྱི་མཚན་མོ་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་ཅོ་ནེ་རྫོང་ཆོས་དཔོན་ཞང་བཀྲ་ཤིས་ཆོས་འཁོར་དགོན་པའི་ཉེ་འདབས་སུ་ཡོད་པའི་ཉེན་རྟོག་རུ་ཁག་གི་སྒོ་ཁ་རུ་སངས་རྒྱས་མཚོ་ཡིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དེ་ལ་བརྟེན་ནས། ཁོ་མོའི་ཁྱོ་ག་རྟ་མགྲིན་དབང་རྒྱལ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པར་མ་ཟད། སྤྱི་ཟླ་5པའི་ཚེས་28ཉིན་གྲྭ་བ་སངས་རྒྱས་རྒྱ་མཚོ་དང་བསྟན་འཛིན་བཟོད་པ་གཉིས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཟླ་བ་འདིའི་ཚེས་4ཉིན་གྲྭ་བ་བསམ་གཏན་རྒྱ་མཚོ་འཛིན་བཟུང་བྱས་ཤིང་། ཚེས་5ནས་བཟུང་གྲྭ་བ་བློ་བཟང་བསྟན་འཛིན་ཡང་གར་སོང་ཆ་མེད་དུ་གྱུར་འདུག། ཚེས་10ཉིན་སངས་རྒྱས་མཚོའི་ཁྱོ་ག་རྟ་མགྲིན་དབང་རྒྱལ་འཛིན་བཟུང་བྱས་པའི་ཉིན་དེར་གྲྭ་བ་འཕྲིན་ལས་རྒྱ་མཚོ་ཟེར་བ་ཞིག་ཀྱང་འཛིན་བཟུང་བྱས་འདུག། ཁོང་རྣམས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གསལ་བོར་མེད་ཀྱང་། གྲྭ་བ་བསྟན་འཛིན་བཟོད་པ་ལ་སངས་རྒྱས་མཚོའི་གནས་ཚུལ་བརྒྱུད་སྐུར་བྱེད་མཁན་ཡིན་པའི་ཉེས་འཛུགས་བྱས་ཡོད་པ་བོད་ཀྱི་དུས་བབ་སྟེང་དུ་འཁོད་ཡོད་པ་རེད། དབྱིན་ཇིའི་ཚགས་པར་གྲགས་ཅན་Sunday Times སྟེ་གཟའ་ཉི་མའི་དུས་བབ་ཟེར་བའི་ཚགས་པར་ཁང་གིས་བཤད་པ་ཡིན་ན། ར་ཤི་ཡ་དང་རྒྱ་ནག་གཉིས་ལ་གསང་བའི་ཡིག་ཆ་མང་པོ་རག་ཡོད་སྟབས། རྒྱལ་ཁབ་གཞན་ན་ཡོད་པའི་དབྱིན་ཇིའི་གསང་ཉུལ་བ་རྣམས་ཕྱིར་འཐེན་བྱས་ཡོད་པའི་བཀའ་བཏང་ཡོད་པ་གནས་ཚུལ་སྤེལ་འདུག། དབྱིན་ཇིའི་ཚགས་པར་ཁང་དེས་གནས་ཚུལ་སྤེལ་བ་ལྟར་ན། ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས་ཨ་རིའི་གསང་བའི་ལས་ཁུངས་ཀྱི་ཆོད་གན་ལས་བྱེད་ཟུར་པ་ཨེ་ཌི་ཝར་ཌི་སི་ནོ་ཌེན་གྱི་རྩིས་འཁོར་གྱི་གསང་གྲངས་གཏོར་ནས། ཁོང་གི་རྩིས་འཁོར་ནང་གི་གསང་བའི་ཡིག་ཆ་ས་ཡ་1ལྷག་ཁྱེར་ཟིན་པའི་རྗེས་སུ། དབྱིན་ཇིའི་གཞུང་གིས་ལས་ཐོག་གསང་ཉུལ་བ་རྣམས་ཕྱིར་འཐེན་བྱས་ཡོད་པའི་བཀའ་བཏང་འདུག། 2013ལོ་ཨེ་ཌི་ཝར་ཌི་སི་ནོ་ཌེན་ཨ་རི་ནས་ར་ཤི་ཡ་ལ་བྲོས་བྱོལ་དུ་ཕྱིན་པའི་རྗེས་སུ། རྒྱ་ནག་གིས་ཀྱང་ནུབ་ཕྱོགས་ཀྱི་གསང་བའི་གནས་ཚུལ་ཁག་ཅིག་ཕྱིར་འདོན་བྱས་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་རེད། ཨི་རན་གྱི་སྲིད་འཛིན་གྱིས་རྡུལ་ཕྲན་གྲོས་མོལ་གྱི་མཐའ་མའི་ཉེས་ཆད་དེ་སྤྱི་ཟླ་6པའི་ཚེས་30ཡིན་ཀྱང་། དུས་ཐོག་ཏུ་འགྲུབ་མི་ཐུབ་པ་ཡོང་སྲིད་པ་རེད་ཞེས་སྔོན་བརྡ་བཏང་འདུག། ཁ་སང་གཟའ་ཉི་མའི་ཉིན་ཨི་རན་གྱི་སྲིད་འཛིན་གྱིས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་བཤད་པ་ཡིན་ན། གྲོས་མོལ་འདི་མུ་མཐུད་དུ་མདུན་སྐྱོད་བྱེད་བཞིན་ཡོད་པ་རེད། གལ་ཏེ་ཕར་ཕྱོགས་ནས་ཨི་རན་མི་དམངས་ཀྱི་ཐོབ་ཐང་ལ་བརྩི་བཀུར་བྱས་ནས་གྲོས་མོལ་གྱི་རྩ་བའི་སྒྲོམ་གཞི་ལས་མ་བརྒལ་བ་བྱུང་ན། གྲོས་མོལ་འགྲིག་མཐུན་ཡོང་སྲིད་པ་རེད་ཞེས་འགྲེལ་བརྗོད་བྱས་འདུག། གྲོས་མོལ་བྱེད་པར་ཉེས་ཆད་བགོས་ཡོད་པ་ཇི་བཞིན་སྤྱི་ཟླ་6པའི་ཚེས་30ཉིན་གྲོས་མོལ་མ་ཚར་བར་ཉེས་ཆད་དེ་ལས་བརྒལ་སྲིད་པ་རེད་ཅེས་འགྲེལ་བརྗོད་ཡང་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ད་ལྟ་གྲོས་མོལ་བྱེད་མཁན་རྣམས་ཝི་ཡ་ན་རུ་ཡོད་པ་དང་། རང་ཉིད་དངོས་སུ་གྲོས་མོལ་འདིར་ཞུགས་འདོད་ཡོད་ཅེས་བཤད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ལ་ཉེ་ཆར་ལྕགས་རྟ་ཞོན་ནས་བརྡབ་སྐྱོན་བྱུང་སྟེ་སྨན་ཁང་དུ་ཕྱིན་ཡོད་ཅིང་། གཟའ་པ་སངས་ཉིན་ཁོང་སྨན་ཁང་ནས་ཕྱིར་ཐོན་ཡོད་པ་དང་། ཝི་ཡ་ན་རུ་ཕྱིན་ནས་མུ་མཐུད་དུ་གྲོས་མོལ་ལ་མཉམ་ཞུགས་བྱེད་འཆར་ཡོད་ཅེས་བཤད་འདུག། And I'll be traveling over there at the appropriate moment in the next days in order to press forward at this critical moment of the negotiations. ལྷོ་ཨ་ཧྥེ་རི་ཀའི་ཁྲིམས་ཁང་ཞིག་གིས་དབང་འཛིན་མི་སྣར་བཀའ་བཏང་ནས། ད་ལྟ་ལྷོ་ཨ་ཧྥེ་རི་ཁ་ལ་ཡོང་ཡོད་པའི་སུའུ་ཏན་རྒྱལ་ཁབ་ཀྱི་སྲིད་འཛིན་ཨོ་མར་ཨལ་བྷ་ཤར་ཟེར་བ་དེ་ལྷོ་ཨ་ཧྥེ་རི་ཁ་ནས་ཕྱི་ལ་འགྲོ་རུ་འཇུག་མི་ཆོག་པའི་བཀའ་བཏང་འདུག། ཨ་ཧྥེ་རི་ཁའི་མཉམ་འབྲེལ་ཚོགས་ཆེན་ཟེར་བ་དེ་ལྷོ་ཨ་ཧྥེ་རི་ཁ་རུ་ཚོགས་ཡོད་པ་དང་། སྐབས་དེར་ལྷོ་ཨ་ཧྥེ་རི་ཁའི་གླིང་ཆེན་ནས་ཡོང་ཡོད་པའི་རྒྱལ་ཁབ་མང་པོའི་སྲིད་འཛིན་རྣམས་ཕེབས་ཡོད་པ་དང་། དེར་སུའུ་ཏན་རྒྱལ་ཁབ་ཀྱི་སྲིད་འཛིན་ཨོ་མར་ཨལ་བྷ་ཤར་ཡང་ཕེབས་ཡོད་པ་རེད། 2009ལོ་རྒྱལ་སྤྱིའི་ཁྲིམས་ཁང་གིས་སྲིད་འཛིན་ཨོ་མར་ལ་ཌར་ཧྥོ་འཐབ་འཁྲུག་གི་ནག་ཉེས་དང་མི་རིགས་ཚར་གཅོད་བཏང་བ་ལ་སོགས་པའི་ཉེས་པ་10བཙུགས་ཡོད་སྟབས། དེ་ནས་བཟུང་སྲིད་འཛིན་ཨོ་མར་ཕྱི་རྒྱལ་དུ་འགྲོ་འོང་བྱེད་པར་ཚད་བཀག་ཆེན་པོ་ཐེབས་ཡོད་པ་དང་། འོན་ཀྱང་ད་རེས་སྲིད་འཛིན་ཨོ་མར་ལྷོ་ཨ་ཧྥེ་རི་ཀ་རུ་ཕེབས་དུས། ཁོང་ལ་རྒྱལ་སྤྱིའི་ཁྲིམས་ཁང་གིས་ཉེས་ཅན་པར་ངོས་འཛིན་བྱས་ནས་ལྷོ་ཨ་ཧྥེ་རི་ཀ་ནས་ཕྱི་ལ་ཐོན་མི་ཆོག་པའི་བཀའ་བཏང་འདུག། སུའུ་ཏན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གྱིས་བཤད་པ་ཡིན་ན། ང་ཚོ་ལྷོ་ཨ་ཧྥེ་རི་ཁའི་མགྲོན་པོ་ཞིག་གི་ངོས་ནས་འདིར་ཡོང་ཡོད། ལྷོ་ཨ་ཧྥེ་རི་ཁའི་གཞུང་གིས་ཁྲིམས་ཁང་དང་མཉམ་དུ་སྐད་ཆ་བཤད་ཐུབ་པར་ང་ཡིད་ཆེས་ཡོད། སྲིད་འཛིན་ཨོ་མར་ཁོང་སུའུ་ཏན་རྒྱལ་ཁབ་ཏུ་དུས་ཐོག་ཏུ་ཏན་ཏན་ལོག་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་བྱས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་པ་ཡིན་ན། འདས་པའི་ལོ་25འི་རིང་ལ་སྲིད་འཛིན་ཨོ་མར་གྱིས་སུའུ་ཏན་རྒྱལ་ཁབ་དབང་སྒྱུར་བྱེད་སྐབས་དམག་འཁྲུག་གི་རྐྱེན་གྱིས་མི་འབུམ་ཕྲག་གསུམ་ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་ས་ཡ་གཉིས་ལྷག་སྐྱབས་བཅོལ་བར་བཟོས་ཡོད་པ་གསལ་བཤད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།